སྐྱིད་པོ་ཟེར་ན་འདི་རེད། གཞན་ག་རེ་སྐྱིད་པོ་ལབ་ད། སྐྱིད་པོ་ཟེར་ན་འདུག་བཏང་བ་མ་སུ་སུ་སྐྱིད་པོ་ཆེ་བོར་མ་གཏོགས། མི་གི་སྡུག་བཏང་གི་ད་སྐྱིད་པོ་ཆེ་བོར་ད་རྣམ་པ་ཚོ་ལ་ད། ལོ་ཡ་ཡ་ལེ་དེ་སྐྱིད་པོ་ཆེ་མ་ཤེས་ཤི་ཡ་གི་སྡུག་བསྔལ་ར། དེ་འཇོ་སེམས་ག་འདྲ་འདུག་དེ་ལས་སྐྱེས་ཚེ་དང་མེ་སོ་མོ། དེ་ལྟད་མོ་བཏང་རེད་པ། སྐད་ཆ་བཏང་རེད་པ། ཆུ་ཚོད་9་དང་ཕྱེད་ཀ་ཆུ་ཚོད་9་དང་སྐར་མ་15་ལ་འགྲོ། དེ་ནི། ཀ་ར་ཏ་ལྟད་མོ་འདི་ཡང་ང་ཤི་མ། དེ་འདི་རེད་ད། ཨོ་ཁེ། དེ་ཞག་ཡིན་ད་རྣམ་པ་ཚོ། ད་དེ་རིང་དཔེ་སྐྱིད་པོ་འདུག་དེ་དེ་བྱས་སྦག་སྦག་དེ་ཕར་བཞག་ཨིན་དར་བང་ལ་ད་ཨིན་དར་བང་དེ་བཞག་གཙོ་བོ་སྦག་སྦག་བཏང་ནས་མེད། ད་རྒྱལ་སའི་རྒྱལ་སྦག་སྦག་བཏང་དཀའ་ལས་ཁག་པོ་འདུག་ཡང་མ་ལ་ད་ཡིན་ཆ་སམ་པ་དེ་ཕར་ཨིན་དར་བང་ག་དེ་ཕར་ཡང་རེ་སི་ཊོ་རན་ལ་བཞག་ཡང་མ་ཡིན་ཚུ་ཨོ་རུ་ན་ཞུ་གཏམ་ད་ཨོ་རོ་ཁ་ན་དེ་ཕར་ཡིན་དེ་ཡོད་ཤག་ཐར་མོ་སུ་ད། ཕྱི་ལས་ང་ཚོ་སུ་སའི་ཌི་ལ་མོ་དང་། དེ་ཅི་ཡོད་དང་། ཅི་བྱས་ཤིང་ཡག་པོ་བ་ཡ་ཁེ་བཟང་རོ་ཁྱོད་ཚོ་མ་རེད། ཁོ་མོ་ཚོ་ཡག་པོ་རེད་མ་རེད་ཁོ་ད། གཉིས་ཀ་ཡག་པོ་ཡོད་ད་ང་ཚོ་ཚང་མེད། ཨོ་རེད་ད་ཁོ་སི། ཉི་མ་སྐྱེ་བ་ཡག་པོ་ལེན་རོགས་དེ་ལས་ད་གང་ཟག་ཞིག་ལ་ནོར་བྱས། སྐྱིད་པོ་དང་དུས་ཚོད་ཟེར་བྱུང་འདུག་དཔལ་འབྱོར་དེ་ཞེ་དྲག་མེད་དེ་ཡིན་ནའི་དཔལ་འབྱོར་ཡོད་པ་དེ་སྐྱིད་པོ་བྱས་ར་ཡོད་དེ་དེ་ཁ་ཤས་ཁ་ཤས་ཡོད་ནའི་སྐྱིད་པོ་བྱས་ར་གང་མ་རེད། རྒད་པོ་ཅིག་ཤི་འགྲོ་བ་དང་ཟ་ཡ་རྒྱ་མ་ར་མེད་དེ་མང་པོ་ཡོད་ཞུ་ཡ། འོ་དུ་ཟེར་བ་བྱས་མ་ཤེས། སུ་སུ་སྡུག་པོ་མྱོང་གི་ཡོད་རེད་བ། ང་ཚོ་བྱེད་སྐྱིད་པོ་བྱེད་བཞིན་ཡོད་རེད་བ། པེ་ཤག་བཟོས་དེ་སྐྱིད་པོ་བྱེད་བཞིན་ཡོད་དེ། དཀོན་མཆོག་ཡིན་ན་དཀོན་མཆོག་མ་ཟད། འདི་ལ་དགོངས་པ་གནང་འོ་ད་ག་རེ་ནས། མི་སེམས་སྐྱིད་པོ་དེ་ཡང་དཀོན་མཆོག་དགོངས་པ་གནང་གི་འོ་འདི་རེད། ལགས་སོ་རྣམ་པ་ཚོ་ཚང་མ་ད་ག་ནས་ཤི་ག་ནས་སྐྱིད་པོ་བྱེད་རོགས་ཞེས་ཞུ། བཀྲ་ཤིས་བདེ་ལེགས་གྲོགས་པོ་ཚང་མ་ལ།